ཡ་ད་ད་རེས་ཝེ་ཏི་ནམ་མིས་ཆོས་གྲོགས་ཁྱེད་རང་ཚོ་ད་མི་སྣ་དགའ་རབ་ཞིག་ཐུག་ཐུབ་པ་རེད། ཞེ་དྲག་དགའ་པོ་བྱུང་། ཐད་ཀར་ཐད་ཀར་རེད། ང་ར་ཞོགས་ཀས་ཡ་གཉིད་སད་པ་ད་ག་སེམས་ཅན་ཐམས་ཅད་བྱས་ནས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་ཀྱི་ཡོད། བྱས་ནས་ཨ་ནི་ད་གང་ལྟར་ང་འཛམ་བུ་གླིང་འདིའི་སྒང་གི་མི་གཅིག་རེད། འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཨ་ནི་ད་འཛམ་བུ་གླིང་གི་མི་བྱ་རི་དྭགས་སྲོག་ཆགས་གྲོག་སྦུར་ཚུན་ཆད་ལོ་བདེ་བ་དང་ལྡན་པ་ཞིག་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། བྱང་ཆུབ་ཀྱི་སེམས་ཟེར་ད་དེ་སེམས་པ་བཟང་པོ་བྱས་ནས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད་པ། བྱས་ཙང་ཀ་ད་ཉིན་རེ་བཞིན་དུ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ནས་ཚད་མེད་བཞི་དེ་ཉིན་ལྟར་དུ་བསམ་བློ་བཏང་གི་ཡོད། ཨ་ནི། ད་དེ་རིང་དེ་དངོས་སུ་ང་རང་ཚོ་ཝེ་ནམ་མིས་ཨ་ནི་ཆོས་གྲོགས་དེ་འདྲས་ད་ང་ཚོ་འདུག་ཐུག་པ་རེད། ཞེ་དྲག་དགའ་པོ་བྱུང་། ད་གང་ལྟར་ང་རང་ཚོ་བདེ་སྐྱིད་ཀྱི་རྩ་བ་དེ་དངུལ་མ་རེད། ཨ་ནི་སྟོབས་ཤུགས་སྐད་ཆ་མ་རེད། བདེ་སྐྱིད་ཀྱི་རྩ་བ་དེ་སེམས་བཟང་པོ་བྱུང་ན། ཨ་ནི་སེམས་ལྷོད་ལྷོད་ཡོང་གི་རེད། ཨ་ནི་གཉིད་སྐྱིད་པ་དང་གཞན་སེམས་ཅིག་ཕྲག་དོག་དང་འགྲན་སེམས་དང་ཅིག་འདི་འདྲས་ཀྱི་ཕ་གིའི་བསམ་བློ་ཅིག་བྱུང་བསྡད་ན་ཨ་ནི་གཉིད་ལ་བར་ཆད་བྱེད་ཀྱི་རེད་པ། བསམ་པ་བཟང་པོ་བྱས་བསྡད་པ་ཡིན་ན་གཉིད་ལྷོད་ལྷོད་བྱས་ཁུག་བསྡད་ཡ་ཅིག་ཨ་ནི། ང་ཆ་ཆེན་བྱས་གཉིད་ཆུ་ཚོད་8 9་གཉིད་ལྷོད་ལྷོད་བྱས་ཉལ་བསྡད་ཀྱི་ཡོད། ཨ་ནི། གཉིད་སད་དུས་ཙམ་ནས་གྲོད་ཁོག་ལྟོགས་བསྡད་ཀྱི། གང་ལྟར། སེམས་དངོས་གནས་དྲང་གནས་ཀྱི་ཅིག་གི་ཞི་བདེ། བྱང་ཆུབ་ཀྱི་སེམས་ཟེར་དེ་དེ་འདུག་བསམ་བློ་བཏང་བ་ཡིན་ན། སེམས་སྐྱིད་པ། ལུས་བདེ་བ། ཨ་ནི་སོ་སོ་གང་དུ་ཡོད་སའི་ཅིག་གི་མི་ཚང་མ་ལོག་ལ་ཡ། འཛུམ་ཤིག་ཤིག་བྱས་ནས་བསྡད་བསྡད་ཡ་ཅིག་གི། བྱས་ཙང་ང་ད་བྱང་ཆུབ་ཀྱི་སེམས་ཟེར་ད་འདི་ད་ཞེ་པོ་ཅིག་གལ་ཆེན་པོ་རེད། བསམ་པ་བཟང་པོ་བྱེད་ཡ་དེ། དེ་ད་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བཤད་དུས་ཚེ་གཅིག་གི་སྐད་ཆ་མ་རེད། ཚེ་རབས་ནས་ཚེ་རབས། བསྐལ་པ་ནས་བསྐལ་པ། གྲངས་མེད་གསུམ་གྱི་ཚོགས་བསགས་ནས་མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་ནས། ནམ་མཁའི་མཐས་གཏུགས་པའི་སེམས་ཅན་མ་ཟད་ཀྱི་བར་ལ། ནམ་མཁའི་མཐས་གཏུགས་པའི་སེམས་ཅན་པའི་སངས་རྒྱས་ཀྱི་ས་ལ་མ་སླེབས་བར་དུ་ཅིག་སོ་སོས་གཞན་དོན་སྒྲུབ་ཡག་གི་པའི་སེམས་དེ་ནམ་ཡང་འགྱུར་བ་མེད་པ་བྱས་ནས་འདུག་བསྡད་བསྡད་ཡག་ཅིག་དངོས་གནས་བྱང་ཆུབ་ཀྱི་སེམས་ཟེར་བསྡད་དེ། སོ་སོ་ཅིག་སེམས་ལྷོད་ལྷོད་ཡོང་ཡག་སེམས་ལྷོད་ལྷོད་བྱུང་བའི་ཐོག་ནས་སོ་སོའི་གཟུགས་པོ་ཡི་ཕ་གི་བདེ་པོ་ཅིག་ཡོང་ཐུབ་ཡག་ཨེ་ནི། བྱང་ཆུབ་ཀྱི་སེམས་ཟེར་བསྡད་དེ་བསམ་བློ་བཏང་པ་ཡིན་ན། ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཟེར་དེ་དངོས་གནས་བདེན་པ་རེད་ད། བྱང་ཆུབ་ཀྱི་སེམས་བསམ་བློ་བཏང་དུས་ཙང་ནས། སེམས་ཅན་ཐམས་ཅད་སེམས་བསམ་བློ་བཏང་ཡོང་དུས། པའི་བསམ་པ་དགེ་བ་གཅིག་གིས་གང་ལྟར་པའི་ཚོགས་རྒྱ་ཆེན་པོ་ རང་བཞིན་གྱིས་བསགས་བསྡད་ཡ་ཅིག་རེད། ཨེ་ནི་སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུངས་ནང་བཞིན། ཨེ་ནི་ང་རང་ཚོས་ད་འཁོར་བ་ལ་འཁོར་བའི་རིང་ལ་ཡ་ཅིག་གཞན་ལ་གནོད་པ་བྱེད་ཡ། གཞན་ལ་འཚེ་བ་བྱེད་ཡ། ཅིག་ཨེ་ནི་དངོས་སུ་འཚེ་བ་དེ་འདྲ་བྱས་མ་བྱས་ནའི་བརྣག་སེམས་གནོད་སེམས་དེ་འདྲའི་ཅིག་བོད་ཀྱི་སེམས་ལ་ཡོད་པ་ཡིན་ན། གང་ལྟར་ཨེ་ནི་འཕྲལ་དུ་སེམས་ལ་ཞི་བདེ་ཡོང་གི་མ་རེད་ལ། ཕུགས་རྒྱང་རིང་པོའི་ཆ་ནས་ལས་ངན་བསགས་ནས། ཨེ་ནི་ཚེ་རབས་ནས་ཚེ་རབས་གང་ལྟར་ཨེ་ནི་ལས་ངན་པ་བསགས་ཡོང་དུས་ཁོས་ཨེ་ནི་ག་སོགས་རེད་པས། སྐྱེ་བ་ནས་སྐྱེ་བ་ལ་ཡ་སོ་སོར་གྱོང་རག་ཡ་རེད་ཤག་བྱང་ཆུབ་ཀྱི་སེམས་ཟེར་དེ་བསམ་བློ་བཏང་དུས་ཨེ་ནི་རང་བཞིན་གྱིས་བོད་ཀྱི་ཨེ་ནི་བསོད་ནམས་འཕེལ་ཡོང་ཡ་དང་། ཨེ་ནི་ཚེ་རབས་ནས་ཚེ་རབས་སེམས་ཅན་མང་པོ་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི། བྱས་ཙང་ངས་བྱང་ཆུབ་ཀྱི་སེམས་ཉམས་ལེན་གཙོ་བོ་བྱེད་བསྡད་ཀྱི་ཡོད། ང་ཕ་ཡུལ་གྲོང་གསེབ་ཆུང་ཆུང་ཞིག་རེད། དེ་ནས་ཡར་ལྷ་སར་སླེབས། ཨེ་ནི་རྒྱལ་བ་རིན་པོ་ཆེའི་མིང་ཡོད་པ་ཡིན་དུས་ཙང་ནས་ཡོངས་འཛིན་རྣམ་པ་ཚོ་བྱས་ངས་དཔེ་ཆ་ཏོག་ཙམ་བལྟས་པ་རེད། ཨེ་ནི་ཉིན་རེ་བཞིན་དུ་བྱང་ཆུབ་སེམས་སྒོམ་ཡག་དང་དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ཉིན་རེ་བཞིན་དུ་བསམ་བློ་བཏང་བསྡད་ཀྱི་ཡོད། དེ་བསམ་བློ་བཏང་པའི་ལག་རྗེས་ཁོ་ལ་བོད་ཀྱི་སེམས་ལྷོད་ལྷོད་ཅིག་གི་ཞི་བདེ་ཡོང་ཐུབ་ཡག་ང་ལོ་ད་87་རེད་བ། ལོ་87་སླེབས་འདུག་རེད། ད་ངའི་གདོང་ཆ་བཞག་ན་ལོ་87་བཟོ་འདྲ་ཞིག་འདུག་གས། ང་གཞོན་གཞོན་བཟོ་འདྲ་ཞིག་མི་འདུག་གས། ཨེ་ནི་ངའི་སོ་ལ་བལྟས་པ་ཡིན་ན། སོ་ཅི་ཡི་སྐྱོན་བྱས་ཡོད་མ་རེད་ད། ཅེས་གང་ལྟར་ལོ་དེ་འདྲ་ཞིག་སླེབས་པ་རེད་དེ། གཟུགས་པོའི་ཐང་ཐག་ཆོད། ཨེ་ནི་སེམས་སྐྱིད་པོ། ད་ག་ཚོད་ཐུབ་ཐུབ་ཀྱིས་ཨེ་ནི་མི་ལ་ཡ་ཕན་ཐོགས་བྱེད་ཡག་ངས་སྨོན་ལམ་རྒྱག་ཡག་དེ་ང་རང་ནང་པ་ཅིག་པའི་ངོས་ནས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར། ངས་རྟག་པར་དེ་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། བྱས་ན་ད་ཅིག་ཨ་འདི་བར་དུ་ཕལ་ཆེར་ངས་བྱང་ཆུབ་ཀྱི་སེམས་སྒོམ། ཨེ་དེ་དང་འབྲེལ་ནས་ཅིག་གཞན་ཕན་བྱེད་ཡག་དེ་གི་དེ་ངས་ག་ལ་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲའི་གི་གཞན་ཕན་གྱི་འབྲེལ་བ་བྱུང་བ་དེ་ཨ་ནི་ཚེ་གཅིག་གི་སྐད་ཆ་མ་རེད། ཚེ་རབས་ནས་ཚེ་རབས་ང་ཚོ་ལས་བཟང་པོའི་འབྲེལ་བ་ཆགས་ནས་ཡོད་པ་ཡིན་དུས་ཚེ་རབས་ནས་ཚེ་རབས་འབྲལ་མེད་བྱས་ནས་བསྡད་ཐུབ་ཀྱི་རེད། ཤེས་སོང་ང་། ཁྱེད་རང་ཚོ་སྐྱེ་བ་རྗེས་མ་དེ་ཝེ་ཏི་ནམ་ཆགས་ཀྱི་ཡོད་ན་མེད་ནའི་གང་ལྟར་འཛམ་བུ་གླིང་འདི་སྒང་གི་མི་ཆགས་བསྡད་ཀྱི་རེད། ཨེ་ནི་ང་ད་བོད་པ་ཆགས་ནས་མ་ཆགས་ནས་གང་ལྟར་འཛམ་བུ་གླིང་འདི་སྒང་གི་མི་གཅིག་གིས་གཞན་ལ་གཞན་ཕན་ཁ་ཞེ་གཉིས་མེད་ཀྱི་ཐོག་ནས་གཞན་ཕན་སྒྲུབ་མཁན་ཅིག་ངས་མུ་མཐུད་ནས་བསྡད་ཀྱི་རེད། ཨེ་ནི་ང་རང་ཚོ་ཚེ་རྗེས་ནས་ཡོང་དུས་ལུང་པ་མི་འདྲ་ཡོང་སྲིད་ཀྱི་རེད། སྐད་ཡིག་མི་འདྲ་ཡོང་སྲིད་ཀྱི་རེད། རེད་དེ་ཡིན་ནའི་གང་ལྟར་བསམ་པ་བཟང་པོ་བྱེད་ཡག་ད། ཨེ་ནི་སྟོང་ཉིད་ཀྱི་ལྟ་བ་ཟེར་ཡག་དེ་ཚོ་རེད་དེ། ཅིག་སྐད་ཡིག་ག་རེ་ཡིན་ནའི་མིན་ནའི་ཁོ་གང་ལྟར་དེ་དོ་སྣང་སླེབས་ཡག་ཅིག་དང་བསམ་བློ་གཏོང་ཡག་ཅིག་མུ་མཐུད་ནས་ཡོང་བསྡད་ཀྱི་རེད། ཤེས་སོང་ཨ། ཨེ་ནི་སྐབས་སུ་བབ་པ་དེ་ཨེ་ནི་ཝེ་ཏི་ནམ་གྲོགས་པོ་ཚོ་མཉམ་དུ་ལ་ད་ང་དེ་ངོ་ཤེས་པ་བྱས། ཨེ་ནི་བོད་ཀྱི་ཆོས་འབྲེལ་དུ་བཞག་པ་ཡིན་དུས་ཙང་ནས་ཚེ་རབས་ནས་ཚེ་རབས་ང་ཚོ་འདི་ཡི་འདི་འབྲལ་མེད་བྱས་ནས་བསྡད་ཡག་ཅིག་ ལུང་པ་འདྲ་མི་འདྲ་ལ་སྐྱེ་གི་རེད་དེ། ཡིན་ནའི་གང་ལྟར་འཛམ་བུ་གླིང་འདིའི་སྒང་གི་དཔེ་སེམས་ཅན་ང་རང་ཚོ་རང་བཞིན་གྱི་ཕ་གི་སེམས་ཐག་ཉེ་པོ་ཡོང་བསྡད་ཡ་ཅིག་ཁོ་ད་ཆོས་ཉིད་རེད། དེ་འདྲ་ཞིག་གི་ཐོག་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་སངས་རྒྱས་པའི་ཆོས་ཅིག་ཏོག་ཙམ་བསམ་བློ་བཏང་ཡ་དེ་འདྲ་བྱུང་པ་ཡིན་ན་ཨེ་ནི་ཚེ་རབས་ནས་ཚེ་རབས་བཟང་པོའི་ལས་ནུས་པ་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། དེའི་བག་ཆགས་ཨེ་ནི་སེམས་སྒང་ལ་ཡོད་བསྡད་པ་འདི་གིས་ཁོ་སེམས་གསལ་པོ་ཅིག་འདུག་སེ་འགྲོ་བསྡད་ཡ་ཅིག་གི་ས་དེ་འདྲ་ཡིན་དུས་ང་རང་ཚོ་ད་རེས་དེ་ངོ་ཤེས་ཆགས། ཨེ་ནི་ངས་ཁྱེད་རང་ཚོ་ཅིག་ཝེ་ནམ་མིས་གྲོགས་པོ་ཅིག་གི་སེམས་ནང་ལ་སེམས་ཐག་ཉེ་པོ་བྱས་ནས་ཡོད་བསྡད་པ་ཅིག་གི་ས་དེ་འདྲས་ཀྱི་ང་ཚོ་འབྲེལ་བ་ཅིག་བྱུང་བསྡད་དུས་ཚེ་རབས་ནས་ཚེ་རབས་འབྲེལ་བ་དེ་མུ་མཐུད་ནས་ཡོང་བསྡད་ཀྱི་རེད། ཨེ་ནི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཏེ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ཡག་གི་འོ་སྨོན་ལམ་སྐྱོན་པ་ནང་བཞིན་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་། བྱས་ཙང་ཨེ་ནི་ཁྱེད་རང་ཚོ་འདི་ཡི་རེད་ད། ང་རང་ཚོ་ཚེ་འདས། ཁྱེད་རང་ཚོ་ཝེ་ནམ་ལ་སྐྱེས། ང་བོད་ལ་སྐྱེས། ཡང་ཁོ་ལས་དང་སྨོན་ལམ་གྱི་ཐོག་ནས་ང་རང་ཚོ་སེམས་ཐག་ཉེ་བོར་ཆགས་བྱས་འདུག་སེ་བསྡད་དེ་ཡོད་རེད། ས་ད་ཚེ་རབས་ནས་ཚེ་རབས་གང་ལྟར་ང་ཚོ་ཆོས་ཀྱི་ཐོག་ནས་འབྲེལ་བ་བཟང་པོ་བྱུང་བསྡད་པ་འདི་ཚེ་རབས་ནས་ཚེ་རབས་མུ་མཐུད་ནས་འབྲེལ་བ་བཟང་པོ་ཅིག་བསྡད་ཀྱི་རེད། ཤེས་སོང་ཨ། ཨེ་ནི་ངས་ཅིག་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡག་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡག་དེ་ག་ཚད་ཀྱི་ཕར་ཟབ་ཏུ་ཕྱིན་པའི་ཚོད་ཀྱིས་ངས་ཁྱེད་རང་ཚོ་ལ་ཕན་ཐོགས་བྱེད་ཡག་དེ་ཤུགས་ཆེ་ཡོང་གི་རེད། ཨེ་ནི་གང་ལྟར་ཨེ་ནི་ང་རང་ཚོས་ད་བླ་མས་སློབ་མ་སློབ་མའི་ལག་པ་ནས་འཇུས་བྱས་ད་འདུག་སེ་ཡར་ཁྲིད་ཡོང་དུས་ཁྱེད་རང་ཚོས་ཨེ་ནི་ཚེ་རབས་ནས་ཚེ་རབས་བླ་མ་དང་མ་བྲལ་བའི་ཐོག་ནས་ཨེ་ནི་གང་ལྟར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་དེ་གི་རིམ་པས་ཀྱི་སེམས་ནང་ལ་གོམས་འདྲིས་རུ་ཞིག་སླེབས། སེམས་ནང་ལ་མྱོང་བ་ཞིག་སླེབས། དེའི་ཐོག་མར་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ནས་འདུག་སེ་བྱས་ནས་ཨེ་ནི་ང་ཚོ་ཤེས་རབ་སྙིང་པོའི་ནང་ལ་ཡ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་གང་ལྟར་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་དེ་བར་དུ་འགྲོ་ཐུབ་ཡ་ཅིག་གི་ཨེ་ནི། ད་ང་ཁྱེད་རང་ཚོའི་ད་བླ་མ་ཆགས་བསྡད་ཡོད་རེད། བྱས་ཙང་ངས་ཁྱེད་རང་ཚོ་ལག་པ་ནས་འཇུས་བྱས་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་འདུག་སེ་ང་ཚོ་ཁྲིད་ཐུབ་ཡ་ཅིག་གི་ཁྱེད་རང་ཚོས་བློ་བདེ་པོ་བྱས་བཞུགས་ཨ། ད་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སྨོན་ལམ་རྒྱབ་བསྡད་ཡ་གཅིག་པོ་མ་རེད་ད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སོ་སོའི་བསམ་བློ་བཏང་ནས་སེམས་ལ་འགྱུར་བ་གཏོང་ཡ་ཅིག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ་ཟེར་ཡ་དེ་སོ་སོའི་སེམས་ལ་འགྱུར་བ་གཏོང་ཡ་ཅིག་སྐད་ཆ་རེད། ཅེས་སངས་རྒྱས་བཅོམ་ལྡན་འདས་མཁྱེན། འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་དེ་ཙམ་ཞིག་གི་ཐོག་ནས་ང་ཚོ་སེམས་ལ་འགྱུར་བ་འགྲོ་ཡ་མི་འདུག་ག། ད་གང་ལྟར་སངས་རྒྱས་ཀྱི་ལམ་བསྟན་བཞག་པ། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ལམ་བསྟན་ནས་ཡོད་བསྡད་པ་འདི་ད་སོ་སོས་ཐོག་མར་སློབ་སྦྱོང་བྱས། དེ་ནས་ཨེ་ནི་ཉིན་རེ་བཞིན་དུ་བསམ་བློ་བཏང་། འདུག་བྱས་ཡོང་དུས་ཨེ་ནི་རིམ་པས་རིམ་པས་ཀྱི་ང་ཚོ་བློ་དེ་ཇེ་བཟང་ཇེ་བཟང་ཞིག་ཨེ་ནི་ཆོས་རྣམས་ཀྱི་ཡིན་ལུགས་སྟོང་པ་ཉིད་ཀྱི་དོན་དག་དེ་ཨེ་ནི་ཕ་གི་ངེས་པ་དཔེ་ཇེ་ཟབ་ཇེ་ཟབ་ཇེ་ཟབ་ལ་འགྲོ་བསྡད་ཡ་ཅིག་འདུག་ཆགས་ཡོང་དུས་ཨེ་ནི་ཚེ་རབས་ཁ་ཤས་ནས་ཨེ་ནི་ཁྱེད་རང་ཚོས་ཅིག་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་དེ་ཚོ་འདུག་ཐོབ་ཐུབ་ཡག་གི་ད་དམིགས་ཡུལ་འདི་བཞག་དགོས་རེད། ཤེས་སོང་ང་། ད་མེད་ངས་འདུག་སེ་ལབ་ན་མ་ལེན་པར་ཞིག་ཏུ་འདུག་འདྲ་མ་ཆགས་པར་འདུག་དེ་ག་ད་ངས་མགོ་རུ་ཁྲིད། ཨ་ནི་ཁྱེད་རང་ཚོ་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཨ་ནི་མུ་མཐུད་ནས་སྒོམ་བྱས། འདུག་སེ་ཡོང་དུས་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་དེ་དེ་ང་ཚོ་ཐོབ་ཐུབ་ཡ་བྱེད་ཀྱི། ཤེས་སོང་། ད་ང་ད་མཐུན་རྐྱེན་ཏོག་ཙམ་བཟང་རུ་བྱས་ནས་ཉིན་ལྟར་སྒོམ་ཞིབ་རྒྱག་གི་ཡོད་རེད། བྱས་ཙང་ངས་སྔོན་འགྲོ་རུ་བྱས་ནས་སྔོན་ལ་ཁྲིད། ཨེ་ནི་ཁྱེད་རང་ཚོ་དེ་ཏཱ་ལའི་བླ་མའི་གཞུག་གུ་དེ་ཡ་བློ་གཅིག་སེམས་གཅིག་བྱས་ནས་འདུག་སེ་ཡོང་ཡག་ཅིག་ཤེས་སོང་། འདུག་སེ་ཡིན་ད། ཡ། ད། ག་ད་ང་ནམ་རྒྱུན་ནས་མང་ཅིག་ངས་མང་ཅིག་བཤད་པ་ཙམ་མ་ཡིན་པའི་བགྲོ་གླེང་བྱས་ནས་དྲི་བ་དྲིས་ལན་བྱས། བགྲོ་གླེང་བྱས་ལ་ང་ཞེ་དྲག་དགའ་པོ་ཡོད། བྱས་ཙང་ཁྱེད་རང་ཚོས་ཅིག་དྲི་བ་རེ་འདྲ་ཡོད་ན་ཨེ་ནི་ཡང་དྲི་བ་དྲིས་ཤོག་ཨ། Sit, sit. Sit on chair. Okay. You can stand. Okay. Dạ. Con tên là Bùi Tuấn Minh ạ. Con hiện tại đang ở Việt Nam, con đến từ Việt Nam. Dạ. English, okay. Dear His Holiness Dalai Lama, my name is Minh. I come from Vietnam. I work for an accounting company. So I meet many, many people in my entire life, and now they come to me and ask a lot about how to become a Buddhism. But in reality, I see so many people, even though they talk about Buddhism, but I see the way them still drinking, still talking bad about other peoples. So me, I'm a Buddhism. So how can I become more inspiration to them? How can I give them some sort of sharing so that they can become a better Buddhism, so that they can more believe in the Buddhisms and can be a better accounting communities? རྩིས་ཞིབ་ཀྱི་འདི་འདྲའི་ལས་ཀ་བྱེད་མཁན་ཅིག་ཡིན་ཟེར། ག་རེ། རྩིས་ཞིབ། རྩིས་ད་བཟོ་མཁན་དང་། འོ་རེད་རེད་རེད། ཨོ། དེ་ནི་ཁོ་རང་རྩ་ལ་མི་མང་པོ་ཡོང་བྱས་ནས་ནང་པ་ཅིག་ཡག་པོ་ཞིག་ག་འདྲ་སེ་ཆགས་དགོས་རེད་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་མང་པོ་དྲིས་འདུག་རྩ་བའི་ནང་པ་ཡིན་ལབ་མཁན་མང་པོ་ཅིག་སྤྱོད་པ་ངན་པ་འདི་རྦད་དེ་ཞེ་པོ་ཅིག་ཤོར་འགྲོ་འདུག་ཨ་ནི་ཁོ་རང་ཡིན་ནའི་ད་ཅིག་ཁོ་རང་ཚོ་ལ་ཅིག་སེམས་འགུལ་ཐེབས་ཡ་ད་དེ་འདྲས་ཀྱི་ཐད་དུ་ནང་པ་ཡག་པོ་ཞིག་བྱེད་སྟངས་དེ་ག་འདྲས་སེ་བྱེད་དགོས་ཡོད་ན། ད་སངས་རྒྱས་པའི་ཆོས་ཟེར་དེ་བུདྡྷཾ་ཤරණཾ་གཙྪཱ་མི་ཟེར་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ལབ་བསྡད་ཡ་གཅིག་པོ་གིས་འགྲིག་གི་མ་རེད། ད་ང་རང་ཚོས་ད་སངས་རྒྱས་པའི་ཆོས་ངོ་ཐོག་རུ་འདི་ད་སྔོན་ལ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་བདེན་པ་བཞིའི་འགྲོ་སྟངས་འདི་འདུག་ཤེས་དགོས་ཀྱི་ཡོད་རེད། འོ་ད་སྔོན་ལ་དང་པོ་དེ་སྡུག་བསྔལ་བདེན་པ་ཟེར་ཡ་དེ་ང་རང་ཚོའི་ད་ཕུང་པོ་འདི་ཉེ་བར་ལེན་པའི་ཕུང་པོ། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ཆགས་བསྡད་ཡོད་རེད། དེ་འདྲའི་གི་ད་ཕུང་པོ་འདི་དང་མ་བྲལ་རིང་ལ་གང་ལྟར་སྐྱེ་རྒ་ན་འཆིའི་སྡུག་བསྔལ་འདི་ཡི་འདི་མུ་མཐུད་ནས་ཡོང་བསྡད་ཡ་ཅིག་གི། ས་ད་དེ་འདྲའི་གི་ཕུང་པོ་འདི་ལས་ཀྱི་དབང་གིས་དང་སྲིད་པ་ག་ད་ཕུང་པོ་འགྲུབ་ཡག་གི་ལས་དང་། ཨ་ནི་ལས་དེ་ཉོན་མོངས་ཀྱི་དབང་གིས་ཡོང་གི་ཡོད་བསྡད་པ་ཅིག་གི། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཏེ། འཁོར་བ་ཕུང་པོ་འགྲུབ་བྱེད་ཀྱི་ལས་དང་ལས་དེའི་རིམ་པས་རིམ་པས་ཀྱི་ཕར་ཅིག་གི་དག་ཡག་ཅིག་དང་དེའི་གཙོ་བོ་གཙོ་བོ་ཉོན་མོངས་ཀྱིས་བྱས་པ་ཡིན་དུས་ཙང་ནས་ཉོན་མོངས་ལ་གཉེན་པོ་བསྟེན་ནས་ཨ་ནི་ཉོན་མོངས་ཕར་སྲབ་ཏུ་སྲབ་ཏུ་སྲབ་ཏུ་ཕྱིན་ནས་མཐར་ཨ་ནི་ཉོན་མོངས་རྩ་བ་ཁོ་ཞེན་ཡུལ་ལ་འཁྲུལ་བའི་བདེན་འཛིན་གྱིས་བྱས་པ་ཡིན་དུས་ཙང་ནས་ཁོ་གཞི་རྩ་ཁོ་ལོག་ཤེས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཨ་ནི་སྲིད་པ་འཁོར་བ་ལ་འཁོར་ཡག་གི་ལས་ཀྱི་རྩ་བ་ཉོན་མོངས་ཟེར་དེ་ཕྱིན་ཅི་ལོག་གི་བློ་ཆགས་བསྡད་ཡོད་རེད། ཕྱིན་ཅི་ལོག་གི་བློ་ཅིག་ཡིན་ཕྱིན་ཆད་ལ་ཨ་ནི་དོན་ཡིན་ལུགས་ཚུལ་བཞིན་དུ་ཤེས་པའི་བློ་ཅིག་ཕར་ ཕར་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་གྱི་ཡིན་ན་ཕྱིན་ཅི་ལོག་གི་བློ་དེ་རང་བཞིན་གྱིས་ཕར་འདུག་མེད་པ་ཆགས་འགྲོ་ཡ་ཅིག་བྱས་ཙང་རྩ་བ་ཤེས་རབ་ནང་ལ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ལས་འདི་ཉོན་མོངས་ཀྱིས་ཡོང་གི་ཡོད་རེད། ཉོན་མོངས་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སེལ་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཨེ་ནི་སེལ་ཡོང་གི་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་འདུག་ག་ས་འདུག་ཟེར་ནས་ད་ག་ད་སྟོང་ཉིད་ཀྱི་བསམ་བློ། སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ང་རང་ཚོ་ནམ་རྒྱུན་ཤེས་རབ་སྙིང་པོ་སྟོན་པའི་ཁ་ཐུག་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་སྟོང་ཉིད་བཞི་སྐོར་ཅིག་གསུང་གི་འདུག་ག་འོ་ད་རྩ་བ་རུ་དེ་འདི་རེད། ང་རང་ཚོ་ད་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོའི་གྲས་དེ། ཁོ་ད་quantum physics་བཤད་པ་ཡིན་ནའི་འདི་འདྲ་ཞིག་འདུག་ག་དོན་སྟེང་ནས་ཡོད་བསྡད་པ་ཅིག་བློ་ལ་ཤར་གྱི་ཡོད་རེད་དེ་ཡོད་མ་རེད། ཕར་བཙལ་བ་ཡིན་ན་ཨ་ནི་ཁོ་རྙེད་ཡ་ཡོད་མ་རེད་ཟེར་ནས་quantum physics་གིས་བཤད་ཀྱི་འདུག་ད་ཨ་ནི་མིང་གི་དབང་གིས་མཐར་གཏུགས་དུས་ཨ་ནི་ཕན་གནོད་འདྲ་རེ་བྱས་ནས་ཡོད་པ་རེད། ཨ་ནི་དཔེར་ན་ངའི་ལུས་འདི་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། རེད་དེ། ངས་འདུག་ཟེར་དུས་ནས་ཚ་གི་འདུག་བྱས་ཙང་ཀ་ཁོ་ཅིག་ད་ལུས་འདི་ག་གི་རེད་ཟེར་ནས་ཕར་ལབ་པ་ཡིན་ན་ཡང་རྙེད་ཡ་མེད་བསྡད་པ་རེད་དང་། ཡོད་ནི་ཡོད་བསྡད་མཁན་རེད་དེ་ཁོ་ཚོར་བ་ཡར་ཡོང་བསྡད་ཡ་ཅིག་གི་ཆགས་བསྡད་དུས་ཙང་ནས་ཨ་ནི་གང་ལྟར་ཨ་འཐས་ཀྱི་འཛིན་པ་འདི་ཕར་ག་ལེ་ག་ལེ་ལ་སྟོང་ཉིད་བསྒོམས་ནས་ཨ་ནི་ཕར་ཤུགས་ཆུང་ཤུགས་ཆུང་ཆུང་རུ་འགྲོ་ཐུབ་ན་ཨ་ནི་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་བདེན་འཛིན་གྱི་སྤྲོས་པ་དང་གང་ལྟར་ཆོས་རྣམས་ཀྱི་ང་རང་ཚོ་ལ་དོན་སྟེང་ནས་ཡོད་པ་ཅིག་སྣང་བསྡད་ཡག་གི་ད་གང་ལྟར་བདེན་སྣང་གི་སྤྲོས་པ་དེ་ཡི་རིགས་པ་མེད་པ་བཟོ་དགོས་རེད། ད་དེ་སྟོང་ཉིད་སྒོམ་ཡག་རྐྱང་རྐྱང་རེད། ངས་དེ་སྟོང་ཉིད་ཉིན་ལྟར་རེ་སྒོམ་གྱི་ཡོད་རེད། དེ་སྔ་བོད་ནས་ངས་སྟོང་ཉིད་དགའ་རབ་སྒོམ་མྱོང་། སྒོམ་ཡག་འགོ་བཙུགས་པ་རེད། ད་ད་རེས་ཁ་སང་སྟོང་ཉིད་ཞོགས་ཀས་ཡར་ལངས་པ་ད་ག་ཨ་ནི་སྟོང་པ་ཉིད་ཀྱི་སྐོར་ལ་བསམ་བློ་བཏང་གི་ཡོད། སྟོང་པ་ཉིད་ཀྱི་ལྟ་བ་དེ་རང་ཐར་པ་དོན་གཉེར་གྱི་བསམ་བློ་ཙམ་མ་ཡིན་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་སེམས་པ་བཟང་པོ་གཅིག་ཏུ་འབྲེལ་ནས་དེ་འདྲས་ཀྱི་ད་བྱམས་ཀྱི་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་འདི་ཡི་དེ་ངས་ཉམས་ལེན་བྱེད་ཡག་གཙོ་བོ་ཆགས་བསྡད་ཡོད་རེད། བྱས་ནས་འོ་ད་འདི་འདུག་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་དེ་ཅིག་སེམས་ནང་ལ་ཨ་འཐས་ཀྱི་འཛིན་པ་རུ་ཅིག་ཡོང་བསྡད་པ་འདི་ག་ལེ་ག་ལེ་ཤུགས་ཆུང་རུ་འགྲོ་བསྡད་ཀྱི་འདུག་ག་འོ་ད་འདུག་སེ་རེད། འདུག་སེ་བྱས་ནས་ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཡ་ད་འདི་གི་ཐོག་ནས་ཨེ་ནི་ད་དེ་ལ་ཡ་ཨེ་ནི་སྤྱིར་ཨེ་ནི་སངས་རྒྱས་པའི་ཆོས་དང་མུ་སྟེགས་པའི་ཆོས་ཀྱི་ནང་ལོགས་ལ་བདེན་པ་གཉིས་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ད་ཡིན་ནའི་ད་དེ་ཨེ་ནི་ནང་པའི་ཆོས་སྤྱི་དང་ལྷག་པར་དབུ་མ་པ་དེའི་ནང་ནས་དབུ་མ་ཐལ་འགྱུར་བའི་ཨེ་ནི་སྣང་སྟོང་གཉིས་ཟེར་དེ་དོན་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ་སྣང་བ་ལྟར་དུ་གྲུབ་པ་གཏན་ནས་ཡོད་མ་རེད། མིང་བརྡས་བཞག་ཙམ་ཞིག་རེད། རེད་དང་། ཨེ་ནི་དེ་འདྲས་ཀྱི་གང་ལྟར་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་སྟོང་པ་ཉིད། དེ་ལྟ་ན་ཡང་བརྟེན་ནས་བཏགས་པའི་རྟེན་འབྱུང་ལབ་ནས་ཕན་ཚུན་ལྟོས་པའི་སྒོ་ནས་ཡོད་བསྡད་པ་ཅིག་གིས། འོ་ད་དེ་འདྲས་ཀྱི་ད་སྟོང་ཉིད་བསམ་བློ་གཏོང་ཡ་འདི་གལ་ཆེན་པོ་ཞེ་དྲག་རེད། ངའི་དགེ་རྒན་གླིང་རིན་པོ་ཆེ་སྔས་མ་དེ་འཚོ་ཞིང་གཞེས་པའི་ཁ་ཐུག་ལ་ཡ་ངས་སྟོང་ཉིད་ཀྱི་ལྟ་བ་སྐོར་ལ་ཡ་འདུག་ང་རའི་ཁ་ཚོ་རྟོགས་པ་རུ་ཅིག་ད་ག་ད་གོ་བ་རུ་ཞིག་ཡོད་བསྡད་པ་འདི་སྙན་སེང་ཞུས་པ་ཡིན། གླིང་རིན་པོ་ཆེ་དེའི་དེ་མ་ཆ་ཚང་གསན་བྱས། ཨེ་ནི་ཐུགས་དགྱེས་པོ་ཞེ་པོ་བྱུང་། ད་རིང་པོར་མི་ཐོགས་པར་ནང་གི་རྣལ་འབྱོར་པ་ཆགས་པ་འདུག་ཟེར་ནས་ང་འདུག་ག་སུ་རེད། གཟེངས་བསྟོད་དབུགས་དབྱུང་འོ་དེ་འདྲ་གནང་བྱུང་། ད་དེ་བྱས་ནས་ལོ་མང་པོ་ཕྱིན་པ་རེད། ད་ཕལ་ཆེར་ངས་དེ་བ་སྟོང་ཉིད་སྐོར་བཤད་དུས་ཙ་ནས་ཅིག་སྟོང་ཉིད་སྐོར་ལ་དོ་སྣང་ཡོད་མཁན་གྱི་མི་མང་པོ་ཅིག་གིས་ཨོ་རྒྱལ་བ་རིན་པོ་ཆེ་སྟོང་ཉིད་ཀྱི་སྐོར་ལ་ཡ་ཉམས་མྱོང་དགའ་རབ་ཡོད་ས་རེད་བསམ་ནས་མང་པོ་ཅིག་གིས་མཐོང་བསྡད་ཀྱི་འདུག་ག་བྱས་ཙང་ཀ་ངས་བྱང་ཆུབ་ཀྱི་སེམས་དང་གཅིག་ཨེ་ནི་སྟོང་ཉིད་ཀྱི་ལྟ་བ་གཉིས། ད་དེ་ངའི་ཉམས་ལེན་གཙོ་བོ་དེ་རེད། ཨེ་ནི་ལྷ་ཡི་རྣལ་འབྱོར་སྒོམ་གྱི་ཡོད་རེད། ཨེ་ནི་ཅིག་གསང་བདེ་འཇིགས་གསུམ་ཟེར་ཡ་ར་བོ་ཅིག་ཨེ་ནི་བསྐྱེད་རྫོགས་དང་དེ་འདྲ་མང་པོ་ཅིག་ངས་སྒོམ་གྱི་ཡོད་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་ལྷ་ཡི་རྣལ་འབྱོར་དེ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཞིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་མེད་ན་ལྷ་སྒོམ་ཟེར་ཡ་དེ་ཨེ་ནི་ཅིག་མུ་སྟེགས་པའི་ལྷ་སྒོམ་པའི་བཟོ་འདྲ་ཞིག་མ་གཏོགས་གང་ཡང་མི་འདུག་ག་བྱས་ཙང་ཀ་རང་བཞིན་གྱིས་སྟོང་པ་ལ་ངེས་པ་དྲངས་པའི་ཐོག་ནས་ཨེ་ནི་སྟོང་པ་རྟེན་འབྲེལ་ལ་ཤར་བའི་སྒོ་ནས་ཨེ་ནི་སྐབས་སུ་བབ་པའི་ལྷ་ལ་ཡང་སྐྱེ་ཡ་རོ་དེ་འདྲ་རེད། བྱས་ད་གང་ལྟར་ངས་དེ་རིང་འདི་ཁྱེད་རང་ཚོ་ན་ཝེ་ནེ་མིས་ཆོས་གྲོགས་ཚོ་ལ་ཡ་ང་འདི་ལབ་འདོད་བྱུང་། སངས་རྒྱས་པའི་ཆོས་ཟེར་ཡ་དེ་དད་པ་གཅིག་པོ་འགྲོ་ཡ་ཞིག་མ་རེད་ད། ཨེ་ནི་བསམ་བློ་བཏང་ནས་སེམས་ལ་འགྱུར་བ་གཏོང་ཡ་ཅིག་ད་བཤད་མ་ཐག་པ་ནང་བཞིན་གྱི་ཉོན་མོངས་དུག་གསུམ་ཟེར་ཡ་དེ་ཁོ་ནང་ལ་ཡོད་རེད། ཨོ་འདི་ཕར་སེལ་ཡ་དེ་སེམས་རང་གི་ནང་ལོགས་ནས་གནས་ལུགས་དེ་ཁོ་ན་ཉིད་ཤེས་པའི་ཐོག་ནས་ཨེ་ནི་ཕྱིན་ཅི་ལོག་གི་རྟོག་པ་དེ་དེ་ཕར་ག་ལེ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 ་ཕར་སེལ་ཡ་ཅིག་གི། བྱས་ཙང་ཀ་ད་སངས་རྒྱས་པའི་ཆོས་བྱས་ཟེར་ཡ་དེ་འདོན་པ་འདོན་བསྡད་ཡ་ཅིག་དང་ལྷ་ཁང་ནང་ལ་སྨོན་ལམ་རྒྱབ་བསྡད་ཡ་ཅིག་གོ་མ་རེད། ག་ད་བསམ་བློ་བཏང་ནས་ཨེ་ནི་བློ་ཅིག་གི་ཨ་འཐས་ཀྱི་འཛིན་པ་དེ་སེལ་ཡ་ཅིག་དང་ཨེ་ནི་རང་གཅེས་འཛིན་དེ་ཕར་ཨེ་ནི་སེལ་ཡ་ཅིག་གི་ད་དེ་ང་རང་ཚོ་ད་ཆོས་གཙོ་བོར་དུ་འདི་རེད་ཤག་རང་གཅེས་འཛིན་ཕར་སེལ་ནས་གཞན་གཅེས་འཛིན་གྱི་བྱང་ཆུབ་སེམས་འདི་ག་ཚོད་ཐུབ་ཐུབ་སྒོམ་སྒོམ། ཨེ་ནི་དེ་ནས་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་གི་གང་སྣང་ཡུལ་སྟེང་ནས་གྲུབ་པ་ཞིག་ང་ཚོ་བློ་ལ་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་ཐག་ཆོད་པ་ཞིག་གིས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་བྱས་ནས་དེ་གཉིས་པོ་དེ་ཟུང་འབྲེལ་བྱས་ནས་ད་བསམ་བློ་གཏོང་ཡ་གལ་ཆེན་པོ་ཞེ་དྲག་རེད། ངས་འདུག་ད་ཉིན་རེ་བཞིན་དུ་བྱང་ཆུབ་སེམས་སྒོམ་ཡ་དང་སྟོང་ཉིད་སྒོམ་ཡ་དེ་ངའི་ཉམས་ལེན་གཙོ་བོ་རུ་ཆགས་བསྡད་ཡོད་རེད། བྱས་ཙང་ཨེ་ནི་ཁྱེད་རང་ཚོ་ཆོས་གྲོགས་ཚོ་ད་ང་དེ་དགའ་པོ་བྱས་ནས་འདུག་སེ་ཡོང་པ་རེད། བྱས་ཙང་ང་རའི་ཉམས་མྱོང་རུ་འདི་ཨེ་ནི་ཁྱེད་རང་ཚོ་ལ་ཡ་ཁྱེད་རང་ཚང་མ་ལོ་ཝེ་ནེ་མིས་བྱས་ནས་ནང་པ་རེད། སངས་རྒྱས་པའི་ཆོས་དེའི་ནང་ཚན་ནས་ནཱ་ལེནྡྲའི་ད་ཆོས་བརྒྱུད་ཉམས་ལེན་བྱེད་མཁན་ཞིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངས་ཁྱེད་རང་ཚོ་ལ་འདི་ང་རའི་ཉམས་མྱོང་དེ་འདྲ་བྱུང་གི་འདུག་ཟེར་ནས་ཞུ་འདོད་བྱུང་། འདི་ཁྱེད་རང་ཚོ་དགོངས་པ་བཅངས། ཡ་ད་དེ་ནས་དྲི་བ་ག་འདུག་Next question. Hello, sir. I'm Chu from Vietnam. I'm very honored for being here today. I feel so grateful. And I have a question. How to be forgive myself? ག་རེ་ཟ། ག་རེ། How to forgive? You mean? Myself. སོ་སོ་སོ་ལ་ཅིག་ ག་རེ། སོ་སོ་སོས་སྡུག་ཅག་བྱས་པ་ཡིན་ན་སྡུག་ཅག་བྱས་པ་དེ་ལ་ཡང་ཅིག་ག་རེ་ཟེར་རེད། སོ་སོའི་གི་ཅིག་དག་ཐབས་འདྲ་པོ་ག་རེ་བྱེད་དགོས་ཡོད་ན། ག་རེ་ཟེར། སྡུག་ཅག་སྤྱོད་པ་སྡུག་ཅག་བྱས་པ་དེ་འདྲ་སོ་སོའི་གི་སྡུག་དག་ཐབས་འདྲ་པོ། ཨོ། སེམས་པ་ངན་པ་བྱས་པ་དེ་ ད་དེ་འགྱོད་པ་རེད་བ། ནོར་འཁྲུལ་ལ་ནོར་འཁྲུལ་ཡིན་པ་ཤེས་པའི་ཐོག་ནས་ཨེ་ནི་པའི་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་པ་བྱས། ད་འདི་ཨེ་ནི་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཟེར་ད་འདི་རེད། གཙོ་བོ་ཉེས་པ་ལ་ཉེས་པར་མཐོང་ནས་ད་ངས་ནམ་ཡང་མི་བྱེད་བསམ་པ་ཅིག་ཕྱིན་ཆད་དེ་ལྟར་ནམ་ཡང་མི་བྱེད་བསམ་པ་ཅིག་གིས་ཨེ་ནི་ད་བསམ་བློ་གཏོང་ཡ་རེད། Next, please. Hello. Dear Your Holiness, First of all, my name is Long Nguyen. I am very happy to be here because I've been following Buddhism for the last 10 years, but for the first time I'm be here. Okay, I think I'm gonna go very straightforward to the questions. Is that my professions is doing healthcare management. It means I'm providing the health solutions for treatment for many patients. But yesterday, I came to the monastery in Tatsijong, and I saw the relics from many yogis, and I saw different color in yogis. It's representing seven level to reach the enlightenment. So it come to me with the questions that if I'm doing healthcare management, and same with other people in the rooms, they may do teaching, they may also as a lawyer, they're helping a lot of spiritual treatment to other people. Would that mean we have a better start in our profession compared to others? Or do being yogis, doing treatment, doing retreat all the time is a better start to get enlightenment? Thank you. གང་ལྟར་ཁོ་རང་གི་དྲི་བ་འདི་ཁོ་རང་ཚོ་ད་ཅིག་སྤྱི་ཚོགས་ནང་ལ་ཞབས་ཞུ་ཞུ་མཁན་འཕྲོད་བསྟེན་ཡིན་ནའི་རེད། ཚོང་ལས་ཡིན་ནའི་རེད། གང་ཅིའི་ཐོག་འདི་ཚོ་ཡང་ཅིག་གོ་སྐབས་ག་སོ་རེད། སོ་སོའི་མི་ལ་ཕན་སེམས་ཡག་པོ་སྐྱེ་ཡ་དེ་ཚོ་གོ་སྐབས་ཡག་ག་ར་ཞིག་ཡོད་པ་ཡིན་ན་ག་རེ་ཡིན་ན། ད་ཆོས་སྤྱི་དང་ལྷག་པར་ཨེ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་ཨེ་ནི་ཆོས་ཀྱི་སྙིང་པོ་འདི་གཞན་ཕན་གཞན་ལ་རོགས་བྱེད་ཡ། གཞན་ལ་ཕན་ཐོགས་བྱེད་ཡ་ད་འདི་ཆོས་ཀྱི་གཙོ་བོ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོས་འདི་ཅིག་མི་མང་གི་འཕྲོད་བསྟེན་ཡིན་ནའི་རེད། ཡང་ཅིག་མི་སྐྱོ་པོ་དེ་ཚོ་གྲས་ལ་ཡ་ཅིག་དཔལ་འབྱོར་གྱི་ཐོག་ནས་ཅིག་ཕན་ཐོགས་བྱེད་རོགས། ཅིག་ཨེ་ནི་གང་ལྟར་ང་རང་ཚོས་ད་སྔོན་ལ་གལ་ཆེ་ཤོས་དེ་ལས་དང་པོ་པའི་ཁ་ཐུག་ལ་སློབ་སྦྱོང་སྤྲད་ནས་མི་ཚེ་དོན་དང་ལྡན་པ་ཞིག་དང་མི་ཚེ་སྐྱིད་པོ་ཡོང་ཡ་ཅིག་གཙོ་བོ་བསམ་བློའི་ཐོག་ནས་ལྷོད་ལྷོད་ཅིག་གི་ཞི་བདེ་དགོས་ཡ་དེ་འདྲའི་གི་ད་མི་ལ་ཡ་ག་སོགས་ལ་བོད་ཀྱི་སློབ་གསོ་སྤྲད་ནས་འདུག་བྱས་ཏེ་ད་ཕལ་ཆེར་ཁ་ཡོད་ལག་ཡོད་ཀྱི་ཞབས་འདེགས་སྒྲུབ་ཡ་ཡག་ཤོས་དེ་རེད་ཤག་མི་ལ་བསླབ་བྱ་བརྒྱབ་ནས། ཚང་མ་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། ད་སྡུག་བསྔལ་གྱི་རྩ་བ་དེ་སེམས་མ་སྐྱིད་པ་དེ་གིས་ད་སླེབས་ཡོང་གི་ཡོད་རེད། ད་དེ་སེམས་སྐྱིད་པོ་ཡོང་ཡ་ལ་གཞན་ཕན་གྱི་བློ་ཡག་པོ་ཅིག་སྦྱངས་པ་ཡིན་ན། སེམས་སྐྱིད་པོ་ཡོང་ཡ་ཅིག་གི་དེ་འདྲའི་གི་བསླབ་བྱ། ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་ང་རང་ཚོ་མིའི་སྤྱི་ཚོགས་ནང་ལ་བསྡད་དེ་ཡོད་རེད། བྱས་ཙང་མིའི་སྤྱི་ཚོགས་ནང་ལ་གཅིག་གིས་གཅིག་ལ་ཡ་གང་ལྟར་བརྟེན་ནས་བསྡད་བསྡད་པ་ཅིག་གིས་ང་ཚོ་སྐྱེས་པའི་ཉིན་མོ་དེ་ནས་ཨ་མའི་བྱམས་བརྩེའི་ཐོག་ལ་ཨེ་ནི་འདུག་ང་ཚོ་བརྟེན་བསྡད་ཡོད་རེད། གང་ལྟར་སྐྱེས་པའི་ཉིན་མོ་དེ་ནས་མ་ཤི་བར་དུ་ང་རང་ཚོའི་མི་ཚེ་འཚོ་ཡག་སྐོར་གཞན་ལ་བརྟེན་བསྡད་འདུག་ག་བྱས་ཙང་ཀ་གཞན་ལ་ཡ་བརྩེ་བའི་བློ་དེ་ཨེ་ནི་ཕ། གང་ལྟར་ད་དངོས་ཡོད་གནས་ཚུལ་ལ་ཡ་གཞན་ཕན་བྱེད་ཡ་ད་དེ་དཔེ་གལ་ཆེ་ཤོས་ཆགས་བསྡད་ཤག་ད་དེ་བསམ་བློ་བཏང་ན་ཨེ་ནི་ཡག་པོ་རེད། His Holiness, we have a second question from our group. Dear Holiness, my wish you a long life. My name is Mi. My question is, when we use our loving and warm heart to help the people, but accidentally hurt other, what should we do? Thank you so much. ག་རེ་ཟ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་ཞིག་གསོལ་འདེབས་ཞུ་གི་ཡོད། ཨ་ནི་དྲི་བ་འདི་གལ་སྲིད་ད་རྩ་བའི་མི་ལ་གནོད་འདོད་གནོད་སྐྱེལ་འདོད་མེད་ན་ཡང་སྐབས་རེ་ད་ཞོར་ལ་གནོད་སྐྱེལ་ཤོར་བ་དེ་འདྲ་ཡོང་གི་འདུག་བ། དེ་དུས་ག་རེ་བྱེད་དགོས་ཡིན་ན། ད་འདི་ལས་བྱས་ལ་མ་བསགས་པ། བསགས་ལ་མ་བྱས་པ་ཟེར་དེ་འདྲའི་རྣམ་དབྱེ་མང་པོ་འདུག་ག་ཨེ་ནི་ཁོ་རང་བསམ་བློའི་ནང་ལ་ཡ། དཔེར་ན་མི་ལ་ཅིག་གནོད་པ་སྐྱེལ་ཡ་རུ་ཅིག་བྱེད་བསམ་པ་མེད་ན་ཡང་སོ་སོ་བྱེད་སྟངས་ཀྱི་ཐོག་ནས་མ་འགྲིག་པ་ཆགས་ནས་དེ་འདྲ་ཡིན་ན། ལས་བྱས་པ་རེད་དེ། ཡིན་ནའི་དེ་བསམ་བློའི་ཐོག་ནས་དེ་སྒྲུབ་བསམ་པ་ཅིག་མེད་པ་ཡིན་དུས་ཙང་ནས་བྱས་ལ་མ་བསགས་པ་ཟེར་དེ་ཆགས་ཀྱི་ཡོད་རེད། ཡང་བསགས་ལ་མ་བྱས་པ། བསམ་བློའི་ནང་ལ་ཅིག་དཔེ་ཅིག་གི་མི་ལ་དཔེར་ན་གནོད་པ་སྐྱེལ་བ་ཞིག་ནས་ཅིག་ལ་ཡ་བསམ་བློ་ཞེ་པོ་ཅིག་འཁོར། ལག་ལེན་ངོ་མ་བཀལ་མེད་པ་བྱས་ནས་ཟེར། ད་གཙོ་བོ་བསམ་བློ་རེད་འདུག་ག་ད་བསམ་བློ་བྱང་ཆུབ་ཀྱི་སེམས་དང་གཞན་ཕན་གྱི་འདི་བློ་དེ་ཡག་པོ་བསམ་བློ་བཏང་པ་ཡིན་ན་ཨེ་ནི། དཔེར་ན་ང་རང་ཆ་བཞག་ན། གཉིད་སྐྱིད་པོ་ཞིག་ཁུག་བསྡད་པའི་ཁ་ཐུག་ལ་ཡ། དུག་སྦྲང་དེ་འདྲ་ཡོང་བྱས་ཙིར་ཟེར་དུས་ཙ་ནས་འདུག་སེ་བྱེད་དགོས་རེད། ད་དེ་ཕལ་ཆེར་བྱས་ལ་མ་སོགས་པ་ཞིག་རེད། སྲོག་བཅད་པའི་བཟོ་རེད། དེ་ཡིན་ནའི་དེ་སྲོག་བཅད་ཡག་གི་འདུན་པ་མི་འདུག་ག་ཁོ་གློ་བུར་དེ་འདྲ་ཅིག་ད་བྱུང་བ་རེད་བ། གང་ལྟར་དེ་འདྲ་བྱུང་ཚར་རེད་ཞུ་གོ། ཡང་འགྱོད་པ་སྐྱེས་ནས་གང་དྲག་བསམ། ཨེ་ནི་མ་ཎི་འདྲ་བགྲངས་དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ཀ་ཁོ་བྱས་ལ་མ་བསགས་པ་ཟེར་དེ་ཡང་ཁོ་ནོར་འཁྲུལ་དུ་རེད་དེ། ཡིན་ནའི་ཁོ་ལྟོས་ས་ལྟོས་འཇོག་གི་ཁོ་གང་ལྟར་ཡང་ཅིག་གཞུག་དེ་འགྱོད་པ་སྐྱེ་ཡ་ད་འོ་དེ་འདྲ་བྱེད་དུས། ཨོ་ཟེར་བ་ཞིག་རེད། Good morning, Master. I'm from Vietnam. My name is Nhung. I have a question. I have a autism boy. It's my son. So I want to ask you how to be a good parent and how I can support him in the best way. Thank you. ག་རེ་ཟེར། བུ་དེ་ཀླད་པའི་བུ་ངོ་རང་ལ་བུ་ཅིག་འདུག་བུ་དེ་ཀླད་པའི་སྐྱོན་ཡོད་མཁན་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲས་བྱས་ཡིན། ཨ་ནི་དེ་ཡང་ཅིག་མོ་རང་ཨ་མ་ཡག་པོ་ཅིག་སྤུ་གུ་དེ་སྐྱ་སྟོན་ལྟ་སྐྱོང་བྱེད་ཡག་ལ་ཨ་མ་ཡག་པོ་ཞིག་ག་འདྲས་ཆགས་ཐུབ་པ་བྱེད་དགོས་ཡོད་མེད། མོ་རང་བུ་ཅིག་ཡོད། རང་ཀླད་པའི་སྐྱོན་ཡོད་མཁན་དེ་འདྲ་ཡོང་གི་འདུག་བ། ཨ་ནི། སྤྱིར་བཏང་ནས་སྐྱེ་དུས་ནས་འོ་དེ་ང་རང་མཉམ་དུ་ཡོད་ས་རེད། ཨ་མ་ཡག་པོ་དེ་ག་འདྲས་བྱེད་དགོས་རེད། སྤུ་གུ་དེར་ལྟ་རྟོག་བྱེད་ཡག་དང་བྱེད། ད་ངས་ལ་གལ་ཆེ། ཧེ་ཧེ་ཧེ། ད་གང་ལྟར་མི་ལ་ཡ་གལ་ཆེ་ཤོས་དེ་བརྩེ་བ་ཟེར་དེ་རེད་ཤག་གཅིག་གི་ཤེས་བྱ་ཡོན་ཏན་ག་ཚོད་ཆེན་པོ་ཡོད་པ་ཡིན་ནའི་གཅིག་གི་བརྩེ་བའི་ཡོན་ཏན་དེ་མེད་ན་ཨེ་ནི། ནང་ག་ཚོད་ཡང་འཛམ་གོང་ལ་པའི་ཤེས་བྱ་ཡོན་ཏན་འདི་གནོད་པའི་རང་བཞིན་ཆགས་ཡ་ཅིག་ད་གང་ལྟར་སེམས་པ་བཟང་པོ་བྱས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། Yes, the Holiness Dalai Lama. I am a Vietnamese American coming from California. ག་རེ་ཟེར། Many, ཝེ་ཏི་ནམ་མི་རིགས་ཨ་མི་རི་ཀར་བསྡད་མཁན་ཀ་ལི་ཧྥོར་ནི་ཡ་ནས་ཡིན། Many Vietnamese people follow Buddhism, and they love to see you, as you can see today, as well as many other places that you went to, especially in the US. ཝེ་ཏི་ནམ་གྱི་མི་མང་པོ་ཅིག་མི་རིགས་རྒྱལ་བ་རིན་པོ་ཆེ་ལ་དད་གུས་ཞེ་པོ་ཡོད་རེད། དེ་རིང་དེའི་རྗེས། And of course, there are, yes, many Vietnamese from Vietnam would love to see you, but they haven't get a chance to see you there yet. Do you have a plan to visit Vietnam in the near future? Thank you. ཝེ་ཏི་ནམ་ལ་ཆིབས་བསྒྱུར་གནང་ཡག་གི་ཅིག་ཐུགས་འདོད་དང་དགོངས་པ་བཞེས་ཀྱི་ཡོད་ན་མེད་ན། ཨོ། ད་ཝེ་ནམ་ལ་ཡ། ཁྱེད་རང་ཚོ་དད་ལྡན་མང་པོ་ཞིག་ཡོད་རེད། བྱས་ཙང་ཀ་ཅིག་ཡང་གོ་སྐབས་རུ་བྱུང་ན་ཅིག་སླེབས་ཐུབ་ན་བསམ་ནས་ང་དྲན་དྲན་གྱི་འདུག་ད་གང་ལྟར་ངས་འདི་སངས་རྒྱས་པའི་ཆོས་ཟེར་ཡ་འདི་གཙོ་བོ་ལུས་ཀྱི་དགེ་བ་སྒྲུབ་ཡ། ངག་གི་དགེ་བ་སྒྲུབ་ཡ་ཟེར་ནས་ཡོད་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་བསམ་བློའི་ཐོག་ནས་འགྲོ་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ག་ད་ སེམས་ཁམས་རིག་པ་འདི་གལ་ཆེན་པོ་ཞེ་དྲག་རེད། ཨེ་ནི། སེམས་ཀྱི་གཙོ་སེམས་དང་སེམས་བྱུང་ཟེར་རོ། ཨེ་ནི་ཉོན་མོངས་ལ་ཆ་བཞག་ན་རྩ་ཉོན། ཉེ་ཉོན། གཞན་རྒྱུད་བཞི་ཟེར་རོ། འདི་འདྲས་ཀྱི་ཉོན་མོངས་ཀྱི་རྣམ་གྲངས་རིམ་པ་རུ་མང་པོ་བཤད་ཀྱི་འདུག་ག། སེམས་ཀྱི་འགྲོ་སྟངས་རིམ་པ་མང་པོ་བཤད་ཀྱི་འདུག་ག། དེ་ཚོའི་གྲས་དེ་ང་ཚོ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཤག། སེམས་ཁམས་རིག་པ་དེ། བྱས་ནས་ཨེ་ནི་སེམས་ཁམས་རིག་པ་ག་རུ་ཅིག་ཤེས་པ་ཡིན་ན། སེམས་ཀྱི་ཞི་བདེ་ཟེར་དེ་ག་འདྲས་སེ་ཡོང་དགོས་འདུག་ག། སེམས་ཀྱི་ཞི་བདེ་ཡོང་ཡག་གི་མཐུན་པའི་རྐྱེན་ག་རེ་འདུག་ག། སེམས་ཀྱི་ཞི་བདེ་དཀྲུག་མཁན་གྱི་འགལ་རྐྱེན་མི་མཐུན་པའི་རྐྱེན་ག་རེ་འདུག་ག། དེ་ཡི་དེ་ཕར་ངོས་འཛིན་ཡོད་པའི་ཐོག་ནས་ཨེ་ནི་ཅིག་སེམས་ཀྱི་ཞི་བདེ་ཡོང་ཡག་དམིགས་ཡུལ་གཙོ་བོ་དེ་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་གི། བྱས་ཙང་ཉོན་མོངས་ཉོན་མོངས་བཤད་བསྡད་ཡ་དེ་གིས་གང་ལྟར་སེམས་ཀྱི་ཞི་བདེ་དཀྲུག་གི་འདུག་ག། བྱས་ཙང་ཀ་ང་རང་ཚོས་ཅིག་སེམས་ཀྱི་འགྲོ་སྟངས་དེ་ཡིན་དུས་ཏོག་ཙམ་ཤེས་པ་བྱུང་ན། སེམས་ཁམས་རིག་པ་འདི་ཕལ་ཆེར་ནང་པའི་གཞུང་ནང་ལོགས་ལ་ཕལ་ཆེར་རྒྱས་ཤོས་རེད་ཤག། ངས་ཆོས་ལུགས་ཚང་མ་ལོགས་ལ་གུས་ཞབས་བྱེད་ཀྱི་ཡོད། ཨེ་ནི། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་ཟེར་ནས་ད་འདྲ་མི་འདྲ་མང་པོ་འདུག་ག། ད་སངས་རྒྱས་པའི་ཆོས་དེ་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། སོ་སོ་སོའི་སེམས་དུལ་མ་དུལ་གྱི་ཐོག་ནས་ཨེ་ནི་རང་གི་བདེ་སྡུག་ཡོང་ཡག་ཅིག་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སེམས་མ་ཞི་བར་བྱེད་མཁན་དེ་ད་ཉོན་མོངས་བརྩི་གི་འདུག་ག། ད་དེ་འདུག་པ། བསམ་བློ་ཉིན་རེ་བཞིན་དུ་བསམ་བློ་བཏང་ནས་སེམས་མ་ཞི་བར་བྱེད་མཁན་གྱི་བློ་ག་འདྲས་སེ་ཡོང་གི་འདུག་ག། དཔེར་ན་ཅིག་ཕྲག་དོག་སྐྱེ་ཡག་བཟོ་འདྲ། འགྲན་སེམས་སྐྱེ་ཡག་བཟོ་འདྲ། ཁོང་ཁྲོ་སྐྱེ་ཡག་བཟོ་འདྲ། ང་རྒྱལ་སྐྱེ་ཡག་བཟོ་འདྲ། དེ་ཚོའི་གྲས་ཀྱིས་སེམས་རབ་ཏུ་མ་ཞི་བ་བྱེད་ཀྱི་འདུག་ག། འོ་དེ་ཚོའི་གྲས་མེད་པ་བྱས། བྱམས་བརྩེ། ཀུན་ལ་ཕན་པ་སྒྲུབ་ཡག་གི་བློ་དེ་འདྲ་ཞིག་ཡོད་པ་ཡིན་ན་སེམས་ལ་ཞི་བདེ་སླེབས་ཡོང་གི་འདུག་ག། ཟེར་བ་ད་དེ་ཚོའི་གྲས་བློའི་འགྲོ་སྟངས་དེ་ཡིན་དེ་དཔེ་ཞིབ་ཚགས་པོ་བྱས་ནས་ཤེས་དགོས་པ་ཅིག་རེད་ཤག། དེ་སྤྱིར་མི་པཱ་ལིའི་གི་གཞུང་ནང་ལོགས་ལ་ཏན་ཏན་ཡག་པོ་ཡོད་རེད། ད་ཡིན་ནའི་ཞིབ་ཚགས་པ་དེ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ལེགས་བཤད་མཛད་བཞག་པ་དེ་ཚོའི་གྲས་ཀྱི་ད་སེམས་ཁམས་རིག་པ་རྒྱས་ཤོས་ཤིག་རེད་ཤག། ང་ཡི་དེ་ནུབ་ཕྱོགས་པའི་མཁས་དབང་དེ་འདྲའི་སེམས་ཁམས་རིག་པ་ལ་དོ་སྣང་ཡོད་མཁན་དེ་འདྲས་ཀྱིས་ང་རྩར་ཡ་སྐད་ཆ་དྲི་ག་ཡོང་མཁན་དེ་འདྲས་མང་པོ་ཡོང་གི་འདུག། བྱས་ཙང་ང་ཚོ་སེམས་རབ་ཏུ་མ་ཞི་བ་བྱེད་མཁན་གྱི་ཉོན་མོངས་ཟེར་ཡ་དེ་ག་འདྲས་སེ་ཡོང་གི་ཡོད་པ། ཨེ་ནི། བདག་ཏུ་ལྟ་བ་ཟེར་དེ་ག་འདྲས་སེ་ཡོང་གི་ཡོད་པ། འོ་དེ་ཚོའི་གྲས་དེ་ཨེ་ནི། རྒྱ་གར་མཁས་པའི་གཞུང་ནང་ལོགས་ལ་གསལ་པོ་ཞེ་པོ་ཞིག་འདུག་བ། བྱས་ཙང་དེ་ཚོའི་གྲས་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད། ཅིག་སྐྱབས་སུ་མཆི་བསམ་པའི་དད་པ་ཙམ་མ་ཡིན་པ་སློབ་སྦྱོང་བྱས་ནས། སེམས་མ་ཞི་བ་བྱེད་མཁན་དེ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། ཉོན་མོངས་ག་འདྲས་ཞིག་ཡོང་གི་འདུག་བ། ཨེ་ནི་རང་གཅེས་འཛིན་དེ་གིས་བྱེད་ཀྱི་ཡོད་རེད། འོ་ད་དེ་ཚོའི་གྲས་དེ་ཕར་ཚུར་ཞིབ་འཇུག་བྱས་ནས་སེམས་རབ་ཏུ་མ་ཞི་བ་བྱེད་མཁན་གྱི་རྐྱེན་དེ་ཡ་དེ་ཤེས་པ་བྱས། ཨེ་ནི་དེ་ཕར་ཉུང་རུ་བཏང་ན་ཨེ་ནི་སེམས་དཔེ་རབ་ཏུ་ཞི་བ་ཅིག་གི་ཡོང་གི་འདུག་ག། ཨེ་ནི་སེམས་ཞི་བདེ་ཡོད་པའི་ཐོག་ནས་ཨེ་ནི་ཅིག་ས་ལམ་གྱི་འགྲོ་སྟངས་དེ་ཡི་ག་ལེ་ག་ལེ་ལ་ཕར་བློ་སྦྱངས་ནས་འགྲོ་གི་ཡིན་ན་ཨེ་ནི་ཁོ་རིམ་པས་རིམ་པས་ཀྱི་ཡར་རྒྱས་འགྲོ་ཡ་ཅིག་ཏན་ཏན་ཡོང་གི་རེད། Good morning, Your Holiness. My name is Bùi Đức Đại. I'm from Vietnam. I'm so grateful to be here today to listen to your teaching. ག་རེ་ཟེར། So here's my question. རྣམས་རྒྱལ་བ་རིན་པོ་ཆེ་དེ་ནས་མཇལ་བ། What is the practice of the to live in the present moment and not worry about the future? ག་རེ་ཟེར། Thank you. ཅིག་མ་འོངས་པའི་བསམ་བློ་ཐོག་ཅིག་སེམས་ཁྲལ་འདྲ་བོ་དེ་འདྲས་མ་ལངས་པའི་ཐོག་ནས་ད་ལྟའི་གནས་སྐབས་ལ་ཅིག་སེམས་དེ་བཞག་སྟངས་འདྲ་བོ་ག་འདྲས་སྒོམ་ག་འདྲས་རྒྱག་དགོས་ཡོད་ན། སེམས་ཁྲལ་མ་བྱེད་བྱས། མ་འོངས་པའི་ག་རེ་བྱུང་གི་ཡོད་མེད་ལ་སེམས་ཁྲལ་མ་བྱེད་པ་ད་ལྟ་སེམས་རང་བཞིན་གནས་པ་བྱས། མ་འོངས་པ། མ་འོངས་པ་ལ་སེམས་ཁྲལ་མེད་པ་བྱས། ད་དེ་དཔེར་ན་ངེས་འབྱུང་ཟེར་ཙ་ནས་ཅིག་ད་ལྟའི་ལས་ཉོན་གྱི་གཞན་དབང་ཅན་གྱི་ ཕུང་པོའི་སྐྱེ་བ་གཅིག་བླངས་ནས་ཡོད་ཕྱིན་ཆད་ལ་ཨེ་ནི་བོད་ཞི་བདེ་ཅིག་ཡོང་ཐུབ་ཡ་མེད་པ་དེ་འདྲ་བསམ་བློ་བཏང་དུས་གྲས་དེ་ཡང་ཁོ་ད་གཏམ་རང་འགུལ་བསམ་བློ་བཏང་ན་དེ་ང་རང་ཚོ་ཆོས་དོན་དུ་གཉེར་ཡ་ཁོ་བདེ་བ་དོན་དུ་གཉེར་གྱི་ཡོད་རེད་པ། སྡུག་བསྔལ་དོན་དུ་གཉེར་ནས་ཆོས་བྱེད་ཀྱི་མེད་པ། ཟེར་ད་འདུག་ཡ། སེམས་དཀྲུག་དཀྲུག་མཁན་དེ་གིས་ཨེ་ནི་མ་སྐྱིད་པ་བཟོས་ཡོང་དུས་ཙང་ནས་སེམས་དཀྲུག་མཁན་དེ་ཉུང་རུ་བཏང་ཡ་གཅིག་གིས། ཨེ་ནི་གཞན་ལ་བརྩེ་བའི་བསམ་པ་དེ་དངོས་གནས་དྲང་གནས་ཀྱི་རང་སྐྱིད་པ་རོགས་པ་སྐྱིད་པ་འཕྲལ་དུ་བདེ་བ་ཕུགས་ལ་ཕན་པ་ཞིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་གཞན་ཕན་གྱི་བློ་ལ་ཆེད་དུ་གཉེར་ནས་བསམ་བློ་བཏང་ནས་འབད་རྩོལ་བྱས་ནས་གཞན་ཕན་གྱི་བློ་དེ་ཡ་ཤུགས་ཇེ་ཆེ་ཇེ་ཆེ་ཇེ་ཆེར་གཏོང་ཡ་ཅིག་ད་ཉམས་ལེན་བྱེད་ཡ་དཔེ་གལ་ཆེན་པོ་འདུག་ག་ཨེ་ནི་ཅིག་ཚོར་བ་གང་མེད་པའི་བཟོ་འདྲ་ཅིག་དཔེ་ཡང་ད་ག་ལ་བཟང་དང་ངན་ཚང་མ་ལོ་དཔེ་ཉམས་མྱོང་མཉམ་བསྲེས་བྱས་ནས་ཕྱིན་པ་ཡིན་ནའི་ད་དེ་རྣམ་དཔྱོད་ཅན་གྱི་བྱེད་སྟངས་མ་རེད་པ་ད། ང་རང་ཚོ་དེ་སངས་རྒྱས་པའི་ད་ཆོས་པ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བུ་གའི་དུ་དཔྱད་པ་བྱས་ནས་ཕན་པ་དང་གནོད་པ་འཕྲལ་དང་ཕུགས་དུ་བསམ་བློ་བཏང་ནས་འགྲོ་ཡ་ཅིག་གལ་ཆེན་པོ་འདུག་ག་ས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་ཟེར་ནས་གསུངས་པ་རེད། གང་ལྟར་སེམས་ཁམས་རིག་པ་འདི་ཞེ་པོ་ཅིག་གི་འདི་རེད་ཤག་ད། གལ་ཆེན་པོ། བྱས་ཙང་སངས་རྒྱས་པའི་སྨོན་ལམ་རྒྱབ་པ་གཅིག་པོ་གིས་འགྲིག་ཡ་མ་རེད། དཔེ་ཅིག་བསམ་བློའི་འགྲོ་སྟངས་ག་འདྲ་ཡིན་པ་དེ་དེ་ཕར་བཅོམ་ལྡན་འདས་ཀྱིས་ཞིབ་ཚགས་པོ་གསུངས་ཡོད་རེད། དེ་ཡི་དེ་འདུག་བསམ་བློ་བཏང་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་སེམས་དཀྲུག་མཁན་འདི་ག་རེ་བྱེད་ཀྱི་འདུག་བ་དེ་ཕར་ཉུང་རུ་བཏང་། ཨེ་ནི་སེམས་དཀྲུག་མཁན་དེ་ཕར་ཉུང་རུ་ཕྱིན་པའི་ཁ་ཐུག་ལ་རང་བཞིན་གྱི་སེམས་ལ་ཞི་བདེ་སླེབས་ཡ་ཅིག་གི། དེ་འདྲའི་གི་སེམས་ཀྱི་ཞི་བདེ་དཀྲུག་མཁན་གྱི་སྐྱོན་དེ་ཡི་དེ་ཕར་སེལ་ཡ་དང་ཞི་བདེ་ཡོང་ཡག་གི་བཟང་པོའི་རྐྱེན་དེ་ཡི་དེ་དང་དུ་བླངས་ནས་ད་འདུག་ཟེར་ནས་འགྲོ་ཡ་རེད་ཤག་ད་ང་རང་ཆ་བཞག་ན་ང་བཙན་བྱོལ་བ་ཆགས་པ་རེད། ཅེས་གང་ལྟར་ཅིག་གི་སེམས་ཀྱི་ཞི་བདེ་འདི་ཕལ་ཆེར་བརླག་གི་མེད་པའི་བཟོ་འདྲ་ཞིག་འདུག་ག་ཁོ་ཅིག་ཨ་མདོ་ཅིག་རྐྱེན་ངན་དེ་འདྲའི་ཤར་བའི་ཁ་ཐུག་ལ་རྐྱེན་ངན་གྲོགས་ལ་ཤར་ནས། ད་ཨ་ད་ང་དེ་བཙན་བྱོལ་བ་ཆགས་བསྡད་ཡོད་རེད། རེད་ད། བྱེད་དུས་ཙང་ནས་ཁོ་གང་ལྟར་ཅིག་གི་རྐྱེན་ངན་བྱུང་བ་རེད་དེ། རྐྱེན་ངན་དེ་གིས་ཅིག་ཆོས་སྒྲུབ་པ་ལ་ཕན་ཡག་དང་གཞན་ཕན་མང་པོ་ཅིག་བྱེད་ཐུབ་ཡག་ཅིག་ཆགས་ཡོང་དུས་རྐྱེན་ངན་གྲོགས་ལ་ཤར་ཆགས་བསྡད་ཀྱི་འདུག་ག་བྱས་ཙང་འོ་ད་བསམ་བློ་གཏོང་ཕྱོགས་རེད་ཤག Hi, Your Holiness. My name is Anh. I'm from Vietnam. First, I have to say I'm not a Buddhism, and I don't plan to be here, but my faith take me to be here in front of you today. So I'm so glad. ནང་པ་མིན། ཁོ་རང་ནང་པ་མིན་ཟེར་གྱི་རེད། ཡིན་ནའི་ད་ད་ནི། Yeah. So, I mean, I have a lot of Buddhism friends, and they talk a lot about the next life. They talk a lot about you have to practice a lot for this life so you can move up a level about on the next life. My question is just simple. Can I just be a normal human and take your philosophy in and practice in my life and still have a happy life and I just don't want to think about the next life. I just want to ask if I focus on this life only, is this enough? ག་ས། ད་ཁོ་རང་རྩ་བའི་ག་ས་མི་ཚེ་སྐྱེ་བ་རྗེས་མའི་བསམ་བློ་དམིགས་བསལ་བཏང་མ་དགོས་པའི་ཐོག་ནས་སྐྱེ་བ་འདི་ག་རང་ལ་ཡག་པོ་ཞིག་ཡོང་ཡ་དང་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་དེ་ཚོ་ཉམས་ལེན་བྱེད་པའི་ཐོག་ནས་ཡག་པོ་ཞིག་བྱས་པ་ཡིན་ན་འགྲིག་གི་ཡོད་ན། སྐྱེ་བ་རྗེས་མ། ཨོ། Over 7 billion མ་རེད་པས། མི། 7 billion. Oh, human being. on this planet. Now all want happy life. And also, you see, our own, the land, the earth, should be more green ecology. So we human beings who live on this planet, they themselves, you see, live happily, not harming other. All 7 billion human beings on this planet, you see, all with sense of brotherhood, sisterhood. All human beings, actually, we are brothers, sisters. And we have to live together. When we think humanity on this planet, there is no basis to say our enemy, our friend, no basis. At the beginning, we born, no idea of enemy, friend. All, you see, we have to live side by side. So, eventually, it's really worthwhile, oneness of 7 billion human beings. At the meantime, the environment more green. Then we are not talking about next life, but simply this very life, we all have a right live happily. So, usually I call secular ethics without a religion. Just day-to-day life, we live happily, secular ethics. Whether believer or non-believer, we should have sense of brotherhood, sisterhood, and we have to live together. Through that way, we can achieve real world peace. No longer military forces or weapons. We all live sense of brotherhood, sisterhood. That I think we can achieve. The weapons, military forces, with too much emphasis, our nation, their nation. If we think more oneness of 7 billion human beings, then you see, not relevant, my nation, their nation. No, we all same human being, same human brothers, sisters. We have to live together. So, no need military forces and weapons. Through that way, we can really think genuinely peaceful world. So these are secular ethics. Okay. Last question. མ་ཎི་ལྗགས་ལུང་བྱེད། རི་གསུམ་མགོན་པོའི་ལྗགས་ལུང་བྱེད། མ་ཎི། དྲི་བ་གཅིག་ལྷག་རི་གསུམ་མགོན་པོའི་ལུང་། དྲི་བ་མཐའ་མ་དེ། དྲི་བ་མཐའ་མ་དེ། Yes. Hi, I'm from Thailand. I would like to ask you that you still sleep at 7 p.m. and wake up at 9 a.m.? And how to be healthy? Just give me some easy couple step how to be healthy in life. Thank you. མི་ཚེ་ནང་ལ་གཟུགས་པོ་ཐང་པོ་བྱས། མི་ཚེ་གཟུགས་པོ་ཐང་པོ་བྱས་ནས་ག་འདྲས་བསྡད་དགོས་ཡོད་མེད་ཅིག་བཀའ་སློབ་གནང་རོགས་གནང་། གཟུགས་པོ་ཐང་པོ་ཨེ། སེམས་དང་གཟུགས་པོ་ པོ་ཐང་པོ་དང་ཨ་ནི་གཉིད་དེ་ག་གཉིད། ག་ གཟིམ་ཁུག་ཡ་དེ་ཆུ་ཚོད་ག་ཚོད་ ག་ཚོད་གཟིམ་གི་ཡོད། ག་རེ། རྒྱལ་བ་རིན་པོ་ཆེ་གཟིམ་ཁུག་ཡ་དེ་ཆུ་ཚོད། ཆུ་ཚོད་ག་ཚོད་གཟིམ་དགོས་རེད། གཟིམ་དགོས་རེད། ཨོ། Always 8 hours. 8 hours sound sleep. So these very related peace of mind. Much anxiety or anger really disturb your sleep. Thinking, bodhicitta, well-being of all sentient being, and particularly sentient being on this planet. Automatically you get sound sleep. When your mind become sleep with peaceful, then dreams also very peaceful. So everything depend on peace of mind. That's very important. In daily, daytime thinking, practice altruism, and some extent shunyata, the dreams also automatically more peaceful. ཨིན་དང་མོར་བས། So གཅིག་ཏུ་དྲི་བ། Yes. Question, question. Dear His Holiness, I'm Hannah, I'm from Vietnam. Today I'm so lucky to be here and I feel so thankful to Alina. She gave us the big opportunity to come here. And today I bring one Hungarian friend. So she Western. Before she didn't have any religion. She didn't have any, like, mindset about spiritual things and Buddhism. Especially today, in your teaching, they translate by Vietnamese, not English. So I'm sure my friend, she couldn't understand. So I just want to ask you, give some advice for my friend how she can start to practice Buddhism, or some advice from you for Western start knowing about Buddhism. Plus one more thing, my daughter is 14 years old. She wanted to paint a painting, Potala, and you in front of Potala, but I lost in the airport. So my daughter is very upset now, but I just want, like, to say, like, my daughter really want to offer you one painting from herself. ག་རེ་ཟེར། ད་ལྟ་མོ་རང་གྲོགས་མོ་ཅིག་ཡོད་ས་རེད། ཕྱི་རྒྱལ་ཅིག་འདི་ནང་པ་དེ་འདྲའི་གང་མ་རེད། ཆོས་ལ་དད་པ་ཡོད་མཁན་དེ་འདྲ་གང་མེད། ཡིན་ནའི་ད་ཅིག་མོ་རང་ལ་ཁ་སོ་ད་ལྟ་སེམས་བཟང་པོ་བྱེད་སྟངས་དང་དེ་ཚོའི་སྐོར་ལ་བསླབ་བྱ་ཞིག་རྒྱལ་བ་རིན་པོ་ཆེ་གིས་དེ་ག་རེ་ག་རེ་སྐྱོན་ཡ་ཡོད་ན། གཉིས་པ་དེ་མོ་རང་གི་བུ་མོ། མོ་རང་གི་བུ་མོ་དེ་གིས་ད་ལྟ་སྐུ་པར་ཞིག་དེ་འདྲའི་རི་མོ་ཞིག་བྲིས་གནང་ཡིན་ས་རེད། དེ་གནམ་ཐང་ནས་བརླག་སོང་། ཡང་ཅིག་སེམས་གསོ་འདྲ་ཞིག་ག་རེ་གནང་ཡ། ཨོ། Now, most important thing, we should think entire human being, or furthermore, entire sentient being on this planet, we all same. We all right to achieve happy life. So, when you think entire sentient being really want happy life, then no basis to harm other. You really deliberately thinking well-being of all sentient being on this planet, then impossible to harm other. Then whether believe religion or not, we should be a more warm-hearted person on this planet. You get maximum benefit yourself and all your neighbors also, you see, get benefit. I take a small example. Dalai Lama practice altruism. So wherever I go, I always smile. No picture, Dalai Lama's that kind of face. So you see, practice altruism, and on the basis we all same human being, we all want happy life. We all have a right be happy, happy people. So this very life carry warm-hearted feeling. Whether that person believe next life or not, the very basis of warm-heartedness, this very life automatically affect very positive next life. Okay. Oh. So religion, so-called religion in temple, with certain dress, but in motivation, a little bit jealousy, a little bit, I say, you want to be because of the top, that kind of thinking, not thinking. All human, all sentient beings same. Particularly all human being, we are same. We have to live together as a social animal. So, whether believe next life or not, this very life carried with more sincere, compassionate mind. So I myself, I practice daily altruism. At the time of dying, I meditate altruism. Very good. So there's warm-heartedness. Oh, altruism is the key factor. Okay. Now some people want some ག་རེ་ཟེར་དེ་མིང་། Transmission. Oral transmission. No. I think most of you are Buddhist and Vietnamese, so we all are same lineage from Nalanda. So I want to give you a short ceremony. དེ་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡག་ཅིག་འདི་མ་བསྒྱུར་ཚར། བསྒྱུར་གྱི་ཡོད་རེད་ལ། So now let us visualize Buddha in front of us. Then Nagarjuna, Chandrakirti, all these great masters. We are follower of them. So we should follow their example very sincerely. So now, take Bodhicitta vow. I myself daily, you see, recite a few words and think about Bodhicitta. So now, repeat after me. དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། The first one. Now second. དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། Now third time. དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། འོ་ད་འདི། This word very important. Even selfish reason, or you want some good thing for yourself, practice altruism. Helping other people also, you see, key thing is altruism. རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། Once དེ་ག་སོ་ད་དེ་ལྟ་བུའི་altruism, once we develop or try to develop, keep, and then all sentient being actually your guest. You are determined to serve them, to help them. So all sentient being is actually your guest. So you should serve them. There is no point to say, "This group my enemy, this group my friend." No, we all same human being, same sentient being. So now, I practitioner of this altruism daily. So you now received the vow from me. Now you also, you see, think daily about altruism. And particularly when people usually, you see, you get a little so irritation. And such people, particularly you should think, "Oh, these are sentient being. This lifetime, due to certain sort of, I'll say, small causes, you get some irritation. Otherwise, from the beginning of our life, no one is your enemy, all our friend." So now think of daily altruism. Okay. ཚང་མ། འདི་བྱང་ཆུབ་སེམས་དཔའི་སྡོམ་པ། འགྲིག་མ་སོང་ངས། བྱང་ཆུབ་མཆོག་གི་སེམས་ནི། ག་ཚིག་རྐང་ཐ་མ་དེ་མ་བཅད་མ་སོང་། རང་གཞན་དོན་ནི་རབ་བསྒྲུབ་ཕྱིར། དེ་ནི་མ། ཨོ། ཨོ། Now the word the which we reciting. བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བདག་གིས་མགྲོན་དུ་གཉེར། འོ་ད། Today we develop real altruism. So all sentient being is my guest. And particularly human being on this planet, including those human being who create some problem. There's a sufficient reason to feel more concern. Like my own case, some Chinese who carry a lot of, or say the atrocity in Tibet. These are truly, you should feel more concern, not thinking enemy, but really give us opportunity to practice. So grateful. So རང་གཞན་དོན། བྱང་ཆུབ་ཁ་ས། བྱང་ཆུབ་མཆོག་གི་ སེམས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་ བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སེམས་དཔའི་སྤྱོད་པ། རྣམ་པ་ཐམས་ཅད་དུ་ཕན་པ་འབའ་ཞིག་སྟེར་བར་བྱེད་པ་ཡིན་དུས་ཙང་ནི་ཡིད་དུ་འོང་བའི་སྤྱོད་པ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ད་འདི་གི་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡ། དེ་འདྲའི་ཅིག་གི། ང་རང་ཆ་བཞག་ན་ཉིན་ལྟར་རེ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡོད། ཨོ་ད་དེ་རིང་ཁྱེད་རང་ཚོ་ལ་བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཡག་གི་གོ་སྐབས་འདུག་བྱུང་བ་རེད། ཁྱེད་རང་ཚོའི་ངོས་ང་རའི་ངོས་ནས་སྐལ་བ་བཟང་པོ་ཡིན། ཁྱེད་རང་ཚོའི་ངོས་ནས་ཆ་བཞག་ནས་སྐལ་བ་བཟང་པོ་རེད། ཨ་ནི་ཧུར་ཐག་བྱེད་ཨ། ཨ་ནི་སེམས་སྐྱིད་པོ་བྱེད་སྡོད་ཨ། ཨོ་ཡ། ཁྱེད་རང་ཚོ་མི་རེ་ངོ་རེ་ཚང་མ་ལོ། རྒྱལ་བ་རིན་པོ་ཆེ་གི་གྲོགས་པོ། བློས་ཐུབ་པ་ཞིག་ཡིན་བསམ་པ་བྱེད་ཤོག་ཨ། ངའི་གྲོགས་པོ། དེ་བྱས།